འོ་ལགས་སོ། ད་ཐོག་མ་དེ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་དང་། ཨ་ནི་གཞོན་སྐྱེས་ཚོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་འདི་ཉི་མ་18པའི་གི་ནང་ཆོས་ངོ་སྤྲོད་འགོ་བཙུགས་ཡ་ཡིན། ད་ཐོག་མ་དེ་ཀུན་སློང་མདོར་བསྡུས་ཤིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་མཐར་ཕྱིན་གྱི། བསྟན་འཛིན་སྐྱེས་བུ་ཐམས་ཅད། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་གྲུབ་ནས་ད་དངོས་གཞིའི་ཆོས་བཤད་བྱེད་ཡ་དེ་ལ། ད་ཁ་སང་ང་རང་ཚོ་སྡུག་བདེན་འཁོར་བའི་ཉེས་དམིགས་དང་ཀུན་འབྱུང་འཁོར་བའི་འཇུག་རིམ་བྱས་ནས་གང་ལྟར་སྡུག་བསྔལ་བདེན་པའི་གི་སྐོར་དང་ཀུན་འབྱུང་བདེན་པའི་སྐོར་ཨ་ནི་སོ་སོར་བྱས་ནས་ཞུས་པ་རེད། ད་ད་རིང་འདི་ལ་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་སྐོར་མདོར་བསྡུས་ཅིག་ཨ་ནི་བཤད་ནས། ཨ་ནི་དེའི་རྗེས་སུ་འཁོར་བ་དང་ཐར་པ་གཉིས་ཀྱི་ནང་ནས་འཁོར་བ་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་གྱི་སྐོར་ཨ་ནི་གོང་དུ་རྒྱས་པར་བཤད་ཟིན་པ་དེ་ཨ་ནི་དོན་བསྡུས་པའི་སྒོ་ནས་ཞུ་ཡ་ཡིན། ད་དེ་ཡིན་ཙང་ད་དང་པོ་ངས་ལ་རྟེན་འབྲེལ་སྐོར་དེ་ཅིག་ཞུས་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་པ་བཞི་ཨ་ནི་གསུངས། ཡིན་ན་ཡང་ད་བདེན་པ་བཞི་དེ་གསལ་པོ་བྱས་ནས་ཨ་ནི་ཤེས་པར་བྱེད་ཡ་ལ་ཨ་ནི་རྟེན་འབྲེལ་གྱི་མདོ། གང་ལྟར་རྟེན་འབྲེལ་12ཨ་ནི་གསུངས་པ་ཡིན་པ་རེད། ད་དེ་ལ་སྔོན་ལ་དང་པོ་བཅོམ་ལྡན་འདས་ཀྱིས་ཨ་ནི་སཱ་ལུ་ལྗང་པའི་མདོ་ཡི་ཚིག་ཅིག་ཡོད་རེད། དེ་རྩ་ཆེན་པོ་འདུག་བ། དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཟེར་ནས། འགྱུར་ཁ་ཤས་ལ་དེ་བཞིན་གཤེགས་པ་མཐོང་ངོ་ཟེར་འདུག་ཁ་ཤས་ལ་སངས་རྒྱས་མཐོང་ངོ་། དོན་དག་གཅིག་རེད། ད་དེ་གི་དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཟེར་ཡ་དེ་ལ། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ལ་རྒྱུ་འབྲས་རྟེན་འབྱུང་། རྒྱུ་དང་འབྲས་བུའི་རྟེན་ཅིང་འབྲེལ་བར་འབྱུང་བ། ཨ་ནི་གཅིག་གིས་ད་མིང་རྐྱང་བཏགས་ཡོད་ཙམ་གྱིས་ད་རྟེན་ཅིང་འབྲེལ་བར་འབྱུང་བ་བྱས་ནས་གཉིས་བཞག་པའི་དབང་དུ་བཏང་ན། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་ཟེར་གྱི་ཆོས་དེ་ལ་ཡང་ཨ་ནི་གཉིས་བཞག་དགོས་ཡ་གཅིག་རེད་བ། བདེན་བཞི་ཡི་ཆོས་མཐོང་ངོ་ཟེར་ཡ་གཅིག་དང་། འགོག་བདེན་གྱི་ཆོས། ཆོས་འགོག་པ་མཐོང་ངོ་ཟེར་ཡ་གཅིག་ཡང་ན་ནི་གཅིག་གིས་གང་ལྟར་འགོག་ལམ་གྱིས་བསྡུས་པའི་ཆོས་ཨ་ནི་གཅིག་མཐོང་ནས་ཆོས་དཀོན་མཆོག་དེ་མཐོང་། དེ་མཐོང་བ་ལ་བརྟེན་ནས་ཨ་ནི་ཐ་མ་དེ་ལ་སུ་ཡིས་ཆོས་མཐོང་བ་དེ་ཡིས་སངས་རྒྱས་མཐོང་ངོ་། ཨ་ནི་སངས་རྒྱས་ མཐོང་ཞེས་པ་དེ། སངས་རྒྱས་ཀྱི་གོ་འཕང་རང་གིས་མངོན་དུ་བྱས་པའི་ཚུལ་གྱིས་ཨ་ནི་མཐོང་བ། གང་ལྟར་ཐོབ་པའི་དོན་ལ་གོ། གང་ལྟར་འདུག་བྱས་ནས། ཅི་དང་མ་ཤེས་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པའམ་ཡང་ན་སངས་རྒྱས་མཐོང་ངོ་ཟེར་འདི་ལ་འགྲེལ་བཤད་ཞིབ་ཕྲ་རྒྱག་ཡག་ཅིག་གི་ཡོད་བསྡད་པ་ཅིག་རེད། ད་ད་རིང་ངས་འདི་ག་འདྲས་ཞུ་གི་ཡིན་ལབ་ན། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཨ་ནི་ཆོས་མཐོང་ངོ་ཟེར་ཏེ་བདེན་བཞིའི་ཆོས་མཐོང་བ་ལ་སྦྱར། སུས་བདེན་བཞི་མཐོང་བ་དེ་ལ་བརྟེན་ནས་མ་འོངས་པ་ན་ཨ་ནི་སངས་རྒྱས་མཐོང་ངོ་། སངས་རྒྱས་ཐོབ་ཀྱི་རེད། ད་འདིའི་དབང་དུ་བཏང་ནས་ཞུས་ན། ད་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ཟེར་གྱི་རྟེན་འབྲེལ་དེ་ལ་ཨ་ནི་ཐོག་མར་རྒྱུ་འབྲས་རྟེན་འབྱུང་གཅིག་དགོངས་པ་བཤད། རྒྱུ་དང་འབྲས་བུའི་རྟེན་ཅིང་འབྲེལ་བར་འབྱུང་བ། གང་ལྟར་ཁ་སང་ཀུན་འབྱུང་བདེན་པའི་སྐབས་ལ་ཞུས་ཟིན་པ་ནང་བཞིན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་བྱས་ནས། གང་ལྟར་འབྲས་བུ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ། ཨ་ནི་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་ཨ་ནི་ཡིན་པ་ཅིག་ངེས་པ་དྲངས་སོང་ན། རྒྱུ་འབྲས་རྟེན་འབྱུང་ཟེར་མཁན་དེ་ཤེས་པ་ཡིན་པ་རེད། དེ་ཡིན་དུས་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས། སུ་རྒྱུ་འབྲས་རྟེན་འབྱུང་མཐོང་བ་དེ་ཡིས། བདེན་བཞི་མཐོང་ངོ་ཟེར་ནས་ཟེར་བསྡད་ཡ་དེ་ག་འདྲས་རེད་ལབ་ན། འོ། གང་ལྟར། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་གི་ཚུལ་དེ་ཡག་པོ་ཅིག་ཨ་ནི་ཤེས་པ་ཡིན་ན། ཨ་ནི་གཞི་ནས་རྒྱུ་འབྲས་ཀྱི་ནང་ལ་རྒྱུ་འབྲས་བྱེ་བྲག་པ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཡོང་སྟངས་ཅིག་ཤེས་ཡ་ཡོད་རེད། འདི་ཤེས་སོང་ན་ཨ་ནི་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས། བདེན་བཞིའི་ནང་གི་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་ཤེས་འགྲོ་གི་འདུག་བ། ད་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་ཤེས་ཚར་བའི་གཞུག་གུ་དེ་ལ། སྡུག་བསྔལ་དེ་ཨ་ནི་ཉེས་དམིགས་སྐྱོན་མང་པོ་མཐོང་ནས་སྡུག་བསྔལ་དེ་བཀག་དགོས་ཀྱི་འདུག་ཟེར་དུས། བཀག་སྟངས་དེ་ག་འདྲས་སེ་བཀག་དགོས་རེད་ཟེར་ཡོང་དུས། རྒྱུ་ཀུན་འབྱུང་བཀག་པ་ལ་བརྟེན་ནས་ཨ་ནི་ཡོང་དགོས་ཀྱི་ཡོད་པ་ཅིག་ཨ་ནི་ཤེས་འགྲོ་ཡ་ཅིག་འདི་ཤེས་ཐུབ་པ་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཀུན་འབྱུང་གི་རྩ་བ། ཨ་ནི་ཅིག་ལས་དང་ཉོན་མོངས་དེའི་རྩ་བ་བདག་འཛིན་མ་རིག་པ། འོ་དེ་འདྲས་ཅིག་དང་འགོག་པ། དེ་ལས་ཐར་པ། དེ་འདྲས་ཅིག་གི་ཐར་པ་ཞིག་ཡོད་པ་ཅིག་ཨ་ནི་ཅིག་གི་ད་བསམ་བློ་བཏང་ནས་ཤེས་པར་བྱས་ནས། དེ་འདྲའི་གི་ཐར་པ་ཐོབ་པར་བྱེད་པའི་རྒྱུ་ག་རེ་རེད་ཟེར་དུས་ལམ་གྱི་བདེན་པ་རེད་ཟེར་ཡོང་དུས། ཡང་ཐར་པ་ཐོབ་བྱེད་ཀྱི་རྒྱུ་ལམ་བདེན་ལ་བརྟེན་ནས་ཐོབ་བྱ་འབྲས་བུ། ཐོབ་བྱ་ཡི་འབྲས་བུ་ཐར་པ་ཐོབ་རྒྱུ་ཡོད་པ་འདི་ཨ་ནི་ཤེས་ཡོང་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་ཟེར་ནས་བདེན་པ་བཞི་གི་ཆོས་ཨ་ནི་མཐོང་ཐུབ་ཀྱི་རེད་ཟེར་ནས་འོ་འདུག་ཟེར། འོ་ན་བདེན་བཞིའི་ཆོས་མཐོང་བ་ཡིན་ན་ག་རེ་བྱེད་ཀྱི་རེད། ཨ་ནི་བདེན་བཞི་ལ་བླང་དོར་བྱེད་པ་ལ་བརྟེན་ནས་ལམ་བདེན་ལ་བརྟེན་ནས་ཐར་པ་ཐོབ་ཀྱི་ཡོད་པ་ཅིག་ཤེས། ད་དུང་དེ་མ་ཟད་ལམ་ཐར་པ་ཆེན་པོ་ཐོབ་ཡ་ཡོད་པ་ཅིག་ཧ་གོ་དུས་ཨ་ནི་ཅིག་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པ་ཅིག་ཤེས་འགྲོ་གི་རེད་བ། འོ་ད་དེ་ཡིན་པ་ཡིན་དུས། གང་ལྟར་ལམ་བདེན་ལ་བརྟེན་ནས་ཅིག་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གཞི་བཞག་རེ་བྱས་པ་ཡིན་ན། ལམ་བདེན་ལ་བརྟེན་ནས་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་སྤངས་པའི་ཐར་པ་ཆེན་པོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ། ཡང་སེམས་ཙམ་པ་དང་དབུ་མ་པའི་ཐ་སྙད་བྱས་ན་ལམ་བདེན་ལ་བརྟེན་ནས་ཉོན་སྒྲིབ་དང་ཤེས་སྒྲིབ་སྤངས་ནས་ཨ་ནི་ཐར་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ། འོ་དེ་འདྲ་ཅིག་ཨ་ནི་ཤེས་ཡ་ཡོད་པ་རེད། འོ་འདུག་སེ་བྱས་ནས་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས། བདེན་བཞི་ཡི་ཆོས་མཐོང་ངོ་། བདེན་བཞི་ཡི་ཆོས་མཐོང་བ་ལ་བརྟེན་ནས་ཨ་ནི་རིམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པ་གཅིག་དཀོན་མཆོག་གསུམ་ཐོབ་ཡ་ཡོད་པ་གཅིག་དཀོན་མཆོག་གསུམ་ཤེས་བྱ་ལ་ཡོད་པ་གཅིག་འོ་དེ་འདྲའི་གི་ཐོག་ནས་ཨ་ནི་ཡོང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་དབང་རྣོན་གྱི་ཐོག་ནས་བཤད་པ་ཡིན་ན་ཡང་། ཅིག་གི་དཀོན་མཆོག་གསུམ་ཤེས་བྱ་ལ་ཡོད་པ་རྟོགས་པ་ལ་བདེན་བཞི་རྟོགས་དགོས་རེད་བ། བདེན་བཞི་རྟོགས་པ་ལ་དེའི་སྔོན་ལ་རྟེན་འབྱུང་ཤེས་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས། ག་རེ་ཟེར་དགོས་རེད། ནཱ་ལེནྡྲའི་པཎ་ཆེན་17གྱི་བསྟོད་པ་ནང་ལ་ཡང་ གཞི་ཡི་གནས་ཚུལ་བདེན་གཉིས་དོན་བཤད་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ནས། འོ་ད་བླ་མ་སྤྱན་རས་གཟིགས་ཀྱིས་བཀའ་གནང་བ་དེ་ནང་བཞིན་རེད། འོ་ད་འདི་ཡན་ཆད་ཀྱི་རྟེན་འབྲེལ་ཤེས་པའི་ཕན་ཡོན། རྟེན་འབྲེལ་གྱི་གནད་འགག་དེ་གི་དེ་མདོར་ཙམ་ཅིག་ཞུས་ནས། ད་དེ་ལ་ད་དུང་རྒྱས་པ་ཞུས་ན་ཞུ་ཡ་ཡོད། ཨ་ལས་སྔོན་ལ་ད་ལྟ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་བཤད་པའི་སྐབས་ཡིན་ཙང་འདི་ག་ཙམ་ཅིག་འགྲིག་པ་བྱས། ད་འོ་ན། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཞེས་པའི་རྟེན་འབྱུང་དེ་ལ་བརྟེན་ནས། རྒྱུ་འབྲས་རྟེན་འབྱུང་གི་ངེས་པ་དེ་དྲངས་ནས་རྒྱུ་འབྲས་རྟེན་འབྱུང་གི་གནས་ཚུལ་དེ་ཤེས་ཡོང་དུས་དེ་ལ་བརྟེན་ནས། འཁོར་བར་འཇུག་ལྡོག་གི་ཨ་ནི་རྟེན་འབྱུང་གི་ཨ་ནི་དགོངས་པ་བཞེས་ཡ། དེ་ཡིན་པ་ཡིན་ཙང་། འཁོར་བ་ལ་འཇུག་པའི་དབང་དུ་བྱས་པའི་རྟེན་འབྲེལ་གཅིག་འཁོར་བ་ལ་ལྡོག་པའི་དབང་དུ་བྱས་པའི་རྟེན་འབྲེལ་གཅིག་གཉིས་ཤེས་དགོས་ཀྱི་ཡོད་རེད། འཁོར་བ་ལ་འཇུག་པའི་དབང་དུ་བྱས་པའི་ཨ་ནི་རྟེན་འབྲེལ། རྟེན་འབྲེལ་ཟེར་དེའི་ནང་ལ་ཨ་ནི། ད་ལྟ་ཐོག་མ་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས། གཉིས་པ་འདུ་བྱེད་ལས་ལ་བརྟེན་ནས་གསུམ་པ་རྣམ་ཤེས་འདུག་ཟེར་ནས་རྟེན་འབྲེལ་ཡན་ལག་12ཀྱི་ཨ་ནི་གཅིག་གི་ད་སྐོར་དེ། གང་ལྟར་འཁོར་བ་ལ་འཇུག་རྒྱུ་གང་ལ་བརྟེན་ནས་འཁོར་བ་ལ་འཇུག་སྟངས་ཀྱི་རྟེན་འབྲེལ་དེ་ཡོང་གི་ཡོད་རེད། ད་འདི་ཏོག་ཙམ་ཅིག་ད་ལྟ་ང་རང་ཚོ་པར་གྱི་ཐོག་ནས་ཕྲན་བུ་ཅིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ངའི་དེ་ལག་པ་དེ་ལ་ཡ་ཡོད་པ་དེ་སྲིད་པ་འཁོར་ལོ་ཟེར་ནས་ཟེར་གྱི་ཡོད་རེད། ད་སྲིད་པ་འཁོར་ལོ་དེའི་ནང་ལ་ཡ་ཆ་བཞག་པ་ཡིན་ན། འོ་ད་དེ་ནས། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་ཟེར་ཡ་དེ་དེ་འདྲ་ཅིག་བྱས། འདི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་པས། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་གྱི་ཡོད་རེད། ཆ་ལྔ་པ་ཟེར་དུས་ཙམ་པ། ལྷ་མ་ཡིན་དང་ལྷ་གཉིས་སྡེ་ཚན་གཅིག་ལ་བཞག་ནས་ཆ་གཅིག་རེད་བ། དེ་ནས་མི་འདི་སྡེ་ཚན་གཅིག་ལ་བཞག་ནས་ཆ་གཅིག་དེ་ནས་དམྱལ་བ་གསུམ་བཤད་ནས་ཨ་ནི་གཅིག་གི་ག་རེ་ཟ། ཚ་དམྱལ་དང་གྲང་དམྱལ་མ་རེད། ངན་འགྲོ་གསུམ་བཤད་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས་ནས་ཆ་ལྔ་ཡོད་རེད། ཆ་ལྔ། འཁོར་བ་དེ་ནང་ལ་ཆ་ལྔ་ཡོད། ལྷ་དང་ལྷ་མ་ཡིན་མཉམ་དུ་བྱས་པའི་ཆ་གཅིག་དེ་ནས་མི་ཆ་གཅིག་གཉིས་བྱས། དེ་ལ་བདེ་འགྲོ་གཉིས་བྱས། ད་དེ་ནས་ངན་འགྲོ་གསུམ། འོ་བྱས་ནས་ཆ་ལྔ། སྲིད་པ་འཁོར་ལོ་ཆ་ལྔ་པ། འོ་དེ་བྱས། ད་འདིའི་སྲིད་པ་འཁོར་ལོ་ཆ་ལྔ་པ་དེའི་ནང་ལོགས་ལ། རི་མོ་དེ་ལ་འདི་ནས་བརྩིས་པ་ཡིན་པ་ཡིན་ན་གཅིག་གཉིས་གསུམ་བཞི། འདུག་བ། ད་རི་མོ་འདི་དང་འདི་གཉིས་ཀྱི་བར་དུ་ལ་ཡང་རི་མོ་གཅིག་ཡོད་རེད། འོ་དེ་གི་རྟེན་འབྲེལ་ཡན་ལག་འཁོར་བ་ལ་འཇུག་པའི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12དེ་ཡོང་གི་ཡོད་རེད་ད། རེད་བ། འཁོར་བ་ལ་འཇུག་པའི་ད་འདི་ཟེར་དུས་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དེ་ནས་དགུ་པ་ལེན་པ། 10པ་སྲིད་པ། 11པ་སྐྱེ་བ། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཟེར་ནས། རྟེན་འབྲེལ་ཡན་ལག་12ཆ་ཚང་ཅིག་སྡེ་ཚན་སྡེ་ཚན་བྱས་ནས། དེ་ནས་འདི་བར་དུ་མ་རིག་པ་རི་མོ་དེ་བྱས། དེ་ནས་འདི་བར་དུ་གཉིས་པ་འདུ་བྱེད་ཀྱི་ལས་འདུག་བྱས་ནས་རི་མོ། རྟེན་འབྲེལ་ཡན་ལག་12མཚོན་པའི་རི་མོ་ཡོད་རེད། ད་འདི་གཅིག་འགྲིག་སོང་ཨ། ད་དེ་ནས་དེ་འདྲའི་གི་རྟེན་འབྲེལ་ཡན་ལག་12འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12དེ་ལ་ལུགས་འབྱུང་ལུགས་ལྡོག་བྱས་ནས། ལུགས་འབྱུང་ཟེར་དུས་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་འདུག་བྱས་ནས་བཤད་ཡ་དེ་ལ་ལུགས་འབྱུང་ལབ། དཔེར་ན། ཐོག་མ་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བྱུང་། གཉིས་པ་འདུ་བྱེད་ཀྱི་ལས་ལ་བརྟེན་ནས་གསུམ་པ་རྣམ་ཤེས་བྱུང་། འདུག་བྱས་ནས་མར་བྱས་ནས་ཐ་མ་11པ་ལ་བརྟེན་ནས་12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱུང་ལབ་ན་ལུགས་འབྱུང་བྱས། ལུགས་ལྡོག་ཟེར་དེ་འོག་ནས་ཡར་བརྩིས་ནས་12པ་དེ་ག་ནས་བྱུང་། 11། 11ག་ནས་བྱུང་། 10པ་འདུག་སེ་འགྲོ་ནས་རྟེན་འབྲེལ་ཡན་ལག་12པ་11ལ་བརྟེན་ནས་བྱུང་། 11པ་དེ་ག་ས། རྟེན་འབྲེལ་ཡན་ལག་12པ་རྒ་ཤི་ཅི་རིགས་དེ་ཨ་ནི་11པ་སྐྱེ་བ་ལ་བརྟེན་ནས་བྱུང་། ཟེར་ནས་ཡང་སྐྱེ་བ་དེ་10པ་སྲིད་པ་ལ་བརྟེན་བྱུང་། འདུག་སེ་ཡར་ཡར་ཡར་བྱས་ནས་གཉིས་པ་འདུ་བྱེད་ཀྱི་ལས་དེ་ ཨ་ནི་ཐོག་མ་མ་རིག་པ་ལ་བརྟེན་ནས་བྱུང་ཟེར་ནས། འོག་ནས་ཡར་འདུག་སེ་སྐོར་ར་བརྒྱབ་ནས་བྱུང་སྟངས་སྐད་ཆ་བཤད་ན། རྟེན་འབྲེལ་ལུགས་ལྡོག་ཟེར་དེ་རེད། དེར་ད་འཁོར་བ་ལ་འཇུག་པའི་དབང་དུ་བྱས་པའི་རྟེན་འབྲེལ་ལུགས་ལྡོག་ཟེར། ད་འདི་བར་དུ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་དེ་དེ་འདྲ་སུ་གོ་རྒྱུ་བྱས། རེད་སོང་ཨ། ད་དེ་ནས་ད་གིན་ཞུ་བ་ནང་བཞིན། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཞེས་པའི་གི་རྒྱུ་འབྲས་རྟེན་འབྱུང་ལ་བརྟེན་ནས་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་12་ཤེས་པ་མ་ཟད། ད་འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཡང་ཤེས་དགོས་པ་རེད། ད་འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ལ་ཡོང་དུས། ཨ་ནི་འཁོར་བ་ལྡོག་སྟངས་དེ་སྐད་ཆ་བཤད་ཡོད་རེད་བ། བྱས་ཙང་འཁོར་བ་ལྡོག་སྟངས་དེ་སྐད་ཆ་ག་འདྲས་བཤད་ཡོད་ལབ་ན། འཁོར་བ། ད་ལྟ་རྟེན་འབྲེལ་ཡན་ལག་12་དེ་འཁོར་བ་རེད་བ། རྟེན་འབྲེལ་ཡན་ལག་12་ཀྱི་ནང་གི་དང་པོ་ག་རེ། ཐོག་མ་མ་རིག་པ། དེ་ལ་འཁོར་བའི་རྩ་བ་ཟེར་བ་རེད། འཁོར་བའི་རྩ་བ། ད་འཁོར་བའི་རྩ་བ་དཔེར་ན་ཤིང་ལ་མ་སོང་ན་ཤིང་སྡོང་གི་རྩ་བ་འདྲ་བོ་དེ། ད་ཤིང་སྡོང་གི་རྩ་བ་བཀོག་ན་ཤིང་སྡོང་གོག་འགྲོ་གི་རེད་བ། ཤིང་སྡོང་གི་རྩ་བ་ཉམས་ན་ཤིང་སྡོང་ཉམས་འགྲོ་གི་རེད་བ། དེ་ནང་བཞིན་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་སྤངས་ན། ཨ་ནི། མ་རིག་པ་སྤངས་པས། མ་རིག་པ་སྤངས་པས་གཉིས་པོ་འདུ་བྱེད་ཀྱི་ལས་སྤངས། རེད་བ། མ་རིག་པ་འགགས་པས་གཉིས་པོ་འདུ་བྱེད་ཀྱི་ལས་འགགས་ལབ་པ་དང་མ་རིག་པ་སྤངས་པས་གཉིས་པོ་འདུ་བྱེད་ལས་སྤངས་ཟེར་གཅིག་པ་རེད། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་མ་རིག་པ་འགགས་པས་གཉིས་པོ་འདུ་བྱེད་ཀྱི་ལས་འགགས། གཉིས་པོ་འདུ་བྱེད་ཀྱི་ལས་འགགས་པས་གཟུང་བ་རྣམ་ཤེས་འགགས་འགགས་འགགས་ཟེར་ནས་གསུངས་ཡོད་རེད། འཁོར་བ་ལྡོག་སྟངས་དེ། དེ་ཡིན་དུས་མ་རིག་པ་འགགས་པས་འགགས་ཟེར་དུས་སྤངས་པས་གཉིས་པོ་འདུ་བྱེད་ཀྱི་ལས་སྤངས། གཉིས་པོ་འདུ་བྱེད་ཀྱི་ལས་འགགས་པས་གསུམ་པ་རྣམ་ཤེས། གསུམ་པ་རྣམ་ཤེས་འགགས་པས་བཞི་པ་མིང་གཟུགས། དུ་སྐོར་ར་རྒྱག་ནས་11་པ་སྐྱེ་བ་འགགས་པས་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་དེ་འགག་འགྲོ་གི་འདུག་བ། འདུག་བྱས་ནས་ཡང་། དང་པོ་ནས་མར་འདུག་བྱས་ནས་འགག་སྟངས་རྐྱང་རྐྱང་དང་པོ་ནས་12་བར་དུ་མར་བཤད་ན། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཡིན་པ་མ་ཟད་ལུགས་འབྱུང་རེད། ད་ལུགས་ལྡོག་དེ་ག་རེ་ལབ་ན་ལུགས་ལྡོག་དེ། 11་པ་འོག་ནས་ཡར་བརྩིས་ནས་12་པ་འགགས་པ་དེ་11་པ་འགགས་པ་ལ་ལྟོས། དེ་ཡིན་ཙང་11་པ་འགགས་པས་12་པ་འགགས། ཡང་10་པ་འགགས་པས་11་འགགས། དགུ་པ་འགགས་པས་10་པ་འགགས། འདུག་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 བྱས་ནས། ག་ཚོད་རེད། གཉིས་པ་འགགས་པ་ལ་དང་པོ་ལ་ལྟོས་ནས་ཐོག་མ་མ་རིག་པ་འགགས་པས་གཉིས་པ་འགགས་ཟེར་ནས། འདུག་སེ་ཡར་ལབ་ན་ཡང་ལུགས་ལྡོག་རེད། ད་གང་ལྟར་ལུགས་འབྱུང་ལུགས་ལྡོག་སྐད་ཆ་རེད་དེ། ལྡོག་ལྡོག་དེ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཟེར་དུས། ཐོག་མ་མ་རིག་པ་ལ་བརྟེན་ནས་ལབ་དགོས་ད། ཐོག་མ་མ་རིག་པ་ལ་བརྟེན་ནས་གཉིས་པོ་འདུ་བྱེད་ཀྱི་ལས་ལ་སོགས་པ་12་འབྱུང་སྟངས་དེ་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་12། འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་12་ཟེར་དུས་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་ཟེར་ལབ་ཀྱི་ཡོད་མ་རེད། མ་རིག་པ་འགགས་པ་ལ་བརྟེན་ནས་ལབ་པ་རེད། མ་རིག་པ་འགགས་པ་ལ་བརྟེན་ནས་གཉིས་པོ་འདུ་བྱེད་ཀྱི་ལས་འགགས། གཉིས་པོ་འདུ་བྱེད་ཀྱི་ལས་འགགས་པ་ལ་བརྟེན་ནས་གསུམ་པ་རྣམ་ཤེས་འགགས་ཟེར་ནས་འགགས་འགགས་འགགས་ཟེར་ནས་འདུག་སེ་མར་འགྲོ་ནས། ཨ་ནི་11་པ་སྐྱེ་བ་འགགས་པས་12་པ་འགགས་ཟེར་ལབ་ན། འཁོར་བ་ལྡོག་པ། འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ། ད་གསལ་པོ་རེད་སོང་ང་། འོ་ད་འདུག་སེ་བྱས་ནས་གཉིས་བཤད། ད་སྲིད་པ་འཁོར་ལོ་ཆ་ལྔ་པ་ནང་ལ། ཨ་ནི་འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་དེ་མར་གསུངས་དུས། སྡོམ་རྒྱག་ཡས་དེ་སྙིང་རྗེ་པོ་ཞིག་བསྐྱོན་ཡོད་རེད། ག་རེ་བསྐྱོན་ཡོད་ཟེར་ན་དེ་ཟླ་བ་ཅིག་བྲིས་བཞག་སྟེ། ཟླ་བ་དཀར་པོ་དཀར་རྐྱང་ཞིག་འདུག་ཨ། བྱས་ཙང་ཟླ་བ་དཀར་པོ་དཀར་རྐྱང་དེ་གིས་བདེན་པ་བཞི་གི་ནང་ནས་འགོག་བདེན་མཚོན་གྱི་ཡོད་རེད། རྟེན་འབྲེལ་ཡན་ལག་12་ཀྱི་སྐད་ཆ་བཤད་ན་འཁོར་བ་ལས་ལྡོག་པའི་གི་ཨ་ནི་ལྡོག་པ་དེ་བསྟན་དགོས་པ་རེད། འཁོར་བ་ལྡོག་པ་དེ། འཁོར་བའི་སྡུག་བསྔལ་རྒྱུ་ཉོན་མོངས་བཀག་པ་ལྡོག་པ་སྤངས་པ་དེ་བསྟན་དགོས་འགོག་བདེན། དེ་ཨ་ལས་ངེད་ལ་དེ་བྱས། ད་དེ་ནས་དེའི་འོག་ལ་ཡར་འདུག་བྱས་ནས་རི་མོ་གཅིག་བྱས། དེ་ནང་ལ་ཨ་ནི་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་འདས་ནས་ཞོན་པར་བྱ། གང་ཞིག་རབ་ཏུ་བག་ཡོད་པ། ཆོས་མཐུན་འདི་ལ་སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱ་བར་འགྱུར། ཞེས་པའི་ཚིགས་བཅད་གཉིས་ཡོད་རེད། ཤོ་ལོ་ཀ་གཉིས། ཚིག་རྐང་བརྒྱད། ཚིགས་བཅད་བྱས་ན་གཉིས། ཚིག་རྐང་བརྒྱད། ཤོ་ལོ་ཀ་གཉིས། འོ་འདི་ག་རེ་རེད། ལམ་བདེན་མཚོན་དགོས། ལམ་བདེན། ལམ་བདེན། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འདི་འགྲེལ་བཤད་རྒྱས་པ་འདི་ད་གཞུག་གུ་ད་ལྟ་འགོག་བདེན་དང་ལམ་བདེན་འགྲེལ་བཤད་རྒྱག་དུས་ཡོང་གི་རེད་བ། ད་ངས་ཨ་ད་སྡོམ་བསྡད་པ་འདི་འཁོར་བ་ལས་ལྡོག་ཟེར་ཡ་གི་འཁོར་བ་ལས་ལྡོག་པའི་ལྡོག་པ་དེ་ཨ་ནི་འགོག་བདེན་བཞག་ལྡོག་བྱེད་ཀྱི་ཐབས་དེ་ལམ་བདེན་བཞག་འདུག་ཟེར་ནས་བསྟན་ཡོད་རེད། བྱས་ཙང་འདི་ཡིན་དུས་བདེ་སྐྱོང་ངོ་དེ་ སྟོན་པ་ཐུབ་པའི་དབང་པོ་འདུག་བ། དེ་ནས་ཕྱག་ཅིག་བརྐྱངས་བྱས་འགོག་བདེན་ཐར་པ་དེ་ལ་ཡང་ཕྱག་བསྐྱོན་འདུག་བ། བྱས་ཙང་ད་ག་རེ་གསུང་གི་ཡོད་རེད། འགྲོ་བ་སེམས་ཅན་རྣམས་ལ། ད་འགྲོ་བ་སེམས་ཅན་དེ་འདི་ནང་ལ་ཡོད་རེད། སྲིད་པ་འཁོར་ལོ་ཕྱག་ལྔ་པ་ནང་ལ་དོ་སྣང་སྤྲད་པ་ཡིན་ན། ལྷ་མིའི་ལྷ་དང་ལྷ་མ་ཡིན་གྱི་འགྲོ་བ་གཅིག་བྱས། དེ་ནི་མིའི་འགྲོ་བ། ཨ་ནི་དམྱལ་བའི་འགྲོ་བ་ཡི་དྭགས། དེ་ནི་དམྱལ་བའི་འགྲོ་བ་ཡི་དྭགས་ཀྱི་འགྲོ་བ་དུད་འགྲོའི་འགྲོ་བ་མིའི་འགྲོ་བ་ལྷ་ཡི་འགྲོ་བ་ཟེར། གང་ལྟར་འགྲོ་བ་རིགས་ལྔའམ་རིགས་དྲུག་དེ་ཡོད་རེད། ད་འགྲོ་བ་རིགས་ལྔའམ་རིགས་དྲུག་འདི་ད་གིན་ཞུས་པ་ནང་བཞིན་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་ལ་འཁོར་བསྡད་ཡོད་རེད། ད་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་འཁོར་བ་ལ་འཁོར་ཡོང་དུས་ཙམ་པ། ཨ་ནི་གཙོ་བོ་གཙོ་བོ་དེ་མ་རིག་པའི་དབང་གིས། ཐོག་མ་མ་རིག་པའི་དབང་གིས་གཉིས་པོ་འདུ་བྱེད་ཀྱི་ལས་བསགས་ལབ་ཀྱི་ར། དེ་བར་དུ་དེ་ལ་མ་རིག་པ་དང་གཉིས་པོ་འདུ་བྱེད་ཀྱི་ལས་ཀྱི་བར་དུ་དེ་ལ་རྟེན་འབྲེལ་ཡན་ལག་12ནང་ལ་ཅིག་གི་རི་མོ་བྲིས་ཡོད་མ་རེད་མ་གཏོགས། མ་རིག་པའི་གི་ལ་བརྟེན་ནས་ཁ་ཐུག་གཉིས་པོ་འདུ་བྱེད་ཀྱི་ལས་བསགས་ཡ་ཡོད་མ་རེད། མ་རིག་པ་ལ་བརྟེན་ནས་ཆགས་སྡང་སྐྱེ་དགོས་རེད། ཆགས་སྡང་། དུག་གསུམ་ཉོན་མོངས་སྐྱེས་ནས་ཨ་ནི་ལས་བསགས་དགོས། དེ་དུག་གསུམ་ཉོན་མོངས་དེ་བསྟན་ཡོང་དེ། ཕག་པ་བྱས། བྱ་དེ་བྱས། སྦྲུལ་གསུམ་དེ། བྱས་ཙང་དེ་ཡིན་པ་ཡིན་དུས། ཐོག་མ་མ་རིག་པའི་དབང་གིས་དུག་གསུམ་ཉོན་མོངས་སྐྱེས་ནས་གཉིས་པོ་འདུ་བྱེད་ཀྱི་ལས་བསགས་བྱས། འོ་ན་ལས་དེ་ལ་དཀར་པོ་དང་ནག་པོ་གཉིས་ཡོད་པ་དེ་རི་མོ་འདིས་སྟོན། འདི་དཀར་པོ་དེ་བྱས། འདི་ནག་པོ་དེ་བྱས། བྱས་ཙང་ལས་དཀར་པོ་བསགས་པ་ཡིན་ན། ཨ་ནི་ཡར་ནམ་མཁའ་ལ་ཡར་འཕུར་གྱི་འདུག་བ། དེ་ཡིན་དུས་བསོད་ནམས་བསགས་ནས་ངན་སོང་ནས་ཡར་ལྷ་དང་མིའི་མཐོ་རིས་གོ་འཕང་ཐོབ་ཀྱི་རེད་ལབ་པ། ལས་ནག་པོ་བསགས་པ་ཡིན་ན། ངན་སོང་ལ་མར་ཐུར་ལ་ལྷུང་གི་རེད་ཟེར། རི་མོ་དེ་མར་བྲིས་བཞག་ཡོད་ད། འདུག་བ། འདུག་སེ་བྱས་ནས་ད་ཐོག་མ་མ་རིག་པ་གཉིས་པོ་འདུ་བྱེད་ཀྱི་ལས་དེ་བྱས། བྱས་ཙང་ཀ་ད་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས། ག་རེ་ཟེར་རེད། འཁོར་བ་ལ་སྐྱེ་བ། འཁོར་བ་ལ་འཁོར་སྟངས་དེ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་ལ་འཁོར་ཡ་གཅིག་བྱས། འགྲོ་བ་ཐོག་ནས་བལྟས་ན་འགྲོ་བ་རིགས་དྲུག་ལ་སྐྱེ་བ་བྱས། སྐྱེ་གནས་ཀྱི་ཐོག་ནས་བྱས་ན་སྐྱེ་གནས་བཞི། མངལ་སྐྱེས། རྫུས་སྐྱེས། སྒོང་སྐྱེས། དྲོད་གཤེར་སྐྱེས། སྲིད་པ་བྱས་ན་སྲིད་པ་བཞི། སྐྱེ་སྲིད། བར་སྲིད། ཨ་ལས་སྐྱེ་སྲིད་དང་པོ་11པའི་སྐྱེ་བ་ག་ས་འཁོར་བ་ལ་སྐྱེ་བ་བླངས་སྐྱེ་སྲིད། དེ་ནས་མར་ཤི་ཁ་ལ་མོ་དེ་ལ་འཆི་སྲིད། དེ་ནས་ཡང་བར་དོ་ལ་སྐྱེ་ཡོང་དུས་བར་སྲིད། འདུག་སེ་བྱས། འདུག་སེ་བྱས་ནས་ཡོང་གི་ཡོད་རེད། རེད་བ། སྐྱེ་སྲིད་བྱས། འཆི་སྲིད་བྱས། བར་སྲིད། ཡང་འདི་གཞུག་གུ་དེ་ལ། ག་རེ་རེད་སོང་བས། ཨ་ལོ། ད་འདི་ཁ་ཐུག་དེ་ལ་ཡ། འདི་ཅི་ཡོད་རེད། བར་དོ་གི་བར་དོ་དེ་འགྲོ་བ་ག་རེ་རེད་ལབ་ན། བར་དོ་དེ་འགྲོ་བ་འདི་ཡིན་ལབ་ཡ་ཡོད་མ་རེད། འགྲོ་བ་སོ་སོ་སོ་དཔེར་ན། ཅིག་ག་རེ་ཟེར་དགོས་རེད། བར་དོ་དེ་ལ། སྐྱེ་གནས་སྔ་མ་གཅིག་ནས་སྐྱེ་གནས་ཕྱི་མ་གཅིག་ལ་མཚམས་མ་སྦྱོར། དཔེར་ན་མི་ནས་ལྷ་ལ་སྐྱེ་མཁན་ཡིན་ན་དེ་བར་དུ་ལ་གནས་དགོས་པ་རེད་བ། དེ་ཡིན་ཙང་བར་དོ། བར་སྲིད་ཟེར་མིང་དེ་བཏགས་རེད་ད། བར་ལབ་ཡ་གི་བར་དེ། སྐྱེ་གནས་སྔ་མ་དང་སྐྱེ་གནས་ཕྱི་མའི་གི་བར་དུ་དེ་ལ། ཨ་ནི་ག་ས་སྐྱེ་གནས་སྔ་མ་དང་། སྐྱེ་གནས་སྔ་མ་སྦྱོར་བ་དེ་ད་འདུག་སེ་ལབ་ན་འཆི་སྲིད་ལ་ད། སྐྱེ་གནས་སྔ་མའི་གི་འཆི་སྲིད་དེ་དང་སྐྱེ་གནས་ཕྱི་མའི་གི་ཨ་ནི་ག་ས་སྐྱེ་སྲིད་སྦྱོར་བ། འོ་དེ་གི་བར་དུ་གི་དེ་ལ་བར་སྲིད་ལབ་རེད། ད་འདི་ཡིན་དུས་ང་ཚོ་མི་ཅིག་ལྟ་ན། དང་པོ་ཉིད་ལ་མི་ལ་ཡ་སྐྱེ་བ་ཅིག་བླངས། དེ་མི་ལ་སྐྱེ་བ། མ་ཡི་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི་སྲིད་པ་དེ་ལ་སྐྱེ་སྲིད་བྱས། དེ་ནས་ཡང་བྱིས་པ་གཞོན་ནུ་དར་མ་བྱས་ནས་འགྲོ་བསྡད་ཤི་འདུག་བ། འོ་དེ་ལ་ཨ་ནི་སྔོན་དུས་ཀྱི་སྲིད་པ་བྱས། ད་དེ་ནས་ཐ་མ་ཤི་ཁ་ལ་མོ་དེ་ལ་འཆི་སྲིད་བྱས། དེ་ནས་བར་དོ་ལ་སླེབས་ཡོང་དུས་བར་སྲིད། སྲིད་པ་བཞི་འདུག་བ། སྐྱེ་སྲིད། སྔོན་དུས་ཀྱི་སྲིད་པ། བར་གྱི་སྲིད་པ། ག་ས། འཆི་སྲིད། དེ་ནས་བར་གྱི་སྲིད་པ། ད་ཁྱེད་རང་ཚོ་འདི་མཁྱེན་སོང་བ། འགྲོ་བ་རིགས་དྲུག་སྐྱེ་གནས་བཞི། སྲིད་པ་བཞི། འོ་དེ་འདྲས་ལ་སྐོར་ར་བརྒྱབ་བསྡད་དེ་ལ་འཁོར་བ་ལ་འཁོར་བ་ཟེར་དེ་དེ་རེད། བྱས་ཙང་ད་རྟེན་འབྲེལ་12ཀྱི་སྐབས་ལ་འདི་གསུངས་བསྡད་ཀྱི་ཡོད་རེད། དེ་ཚོ་གཅིག་ཤེས་པ་བྱས། དེ་འགྲིག་སོང་། ད་དེ་ནས་ཨ་ནི་གཞི་ནས། རྟེན་འབྲེལ་ཡན་ལག་12ཀྱི་ནང་གི་དེ་མདོར་བསྡུས་མདོར་བསྡུས་བཤད། ད་རྟེན་འབྲེལ་ཡན་ལག་12རེ་རེ་ནས་མར་བཤད་པ་ཡིན་ན། ཐོག་མ་མ་རིག་པ། ད་ ད་ཐོག་མ་མ་རིག་པ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། ཐོག་མ་མ་རིག་པ་ཟེར་ཡ་དེ། དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ནས་ཞུས་པ་ཡིན་ན། ཐོག་མ་མ་རིག་པ་དེ་ལ་གཉིས་བཤད། ཆོས་ཀྱི་བདག་འཛིན་དུ་གྱུར་པའི་ཐོག་མ་མ་རིག་པ། གང་ཟག་གི་བདག་འཛིན་དུ་གྱུར་པའི་ཐོག་མ་མ་རིག་པ། ད་ཆོས་ཀྱི་བདག་འཛིན་ཟེར་དུས། གང་ཟག་གི་ལོངས་སྤྱད་བྱ་གི་ཆོས། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ང་ཚོ་སྣང་ཞིང་སྲིད་པའི་ཤེས་བྱ་ཡི་ཆོས་འདི་གྱད་དེ། རང་ངོས་ནས་མེད་བཞིན་དུ་རང་ངོས་ནས་ཡོད་པར་འཛིན་པ་དེ་ཆོས་ཀྱི་བདག་འཛིན། གང་ཟག་གི་བདག་འཛིན་ཟེར་དུས། ཕྱི་ལོགས་ཀྱི་ཡུལ་དེ་གྱད་ལ་ལོངས་སུ་སྤྱོད་པ་པོ། ཨ་ནི་གང་ཟག་ཅིག་ཡོད་རེད་བ། དེ་འདྲ་བའི་ད་བདག་དང་ང་དང་གང་ཟག་ཟེར་ཡོད་རེད་བ། དེ་འདྲ་ལ་དམིགས་ནས་རང་ངོས་ནས་ཡོད་པར་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན། འོ་ད་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་དེ་མ་རིག་པ་ཟེར་དེའི་ནང་ལ་ཕྱིན་ནས། འོ་རི་མོ་ཡིན་པ་ཡིན་ན་ཡང་། མིག་ལོང་བ་འཁར་རྒྱུག་འཁྱེར་ནས་འགྲོ་མཁན་ཅིག་བྲིས་ཡོད་རེད། འོ་དེ་མ་རིག་པའི་གི་དཔེ་མཚོན་རི་མོ་དེ་ལ། ད་དེ་གཞུག་གུ་དེ་ལ་གཉིས་པ་འདུ་བྱེད་ཀྱི་ལས་ཟེར་གྱི། དེ་རི་མོ་དེ། རྫ་མཁན་ཞིག་གིས། རྫ་མཁན་ཟེར་དུས་རྫ་བཟོ་མཁན་ཅིག་གིས་རྫ་ཡི་བུམ་པ། ཨ་ནི་ཆེ་ཆུང་ལེགས་མི་ལེགས། སྣ་ཚོགས་པ་ཅིག་བཟོ་དང་བཟོ་བཞིན་པ་དེ་འདྲ་ཅིག་གི་པར་འདུག་བ། བྱས་ཙང་དེ་གིས་ག་རེ་བྱེད་དགོས་ཟེར་ན། ཐོག་མ་མ་རིག་པའི་དབང་གིས་ཆགས་སྡང་སྐྱེས། ཆགས་སྡང་དུག་གསུམ་ཉོན་མོངས་ཀྱི་ཐོག་ནས་ཆགས་སྡང་སྐྱེས་ནས། དེ་འདྲའི་གི་ཐོག་མ་མ་རིག་པའི་དབང་གིས་དུག་གསུམ་ཉོན་མོངས་སྐྱེས་ནས་དེའི་དབང་གིས་ཨ་ནི་ལས་བསགས་ཀྱི་ཡོད་རེད་ཟེར་དེ་མཚོན་གྱི་ཡོད་རེད། གཉིས་པ་འདུ་བྱེད་ཀྱི་ལས། ད་འདི་གཙོ་བོ་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས། ད་བུམ་པ་ཆེ་ཆུང་འདྲ་མི་འདྲ་དང་བཟོ་ལྟ་ལེགས་ཉེས་འདྲ་མི་འདྲ་ཟེར་ཏེ། བྱས་ཙང་ལས་དེ་ལ་སྟོབས་ཆེ་ཆུང་དང་ལས་དེ་ལ་བཟང་དང་ངན། ལས་དཀར་ནག་གཉིས་ཡོད་པ་དེ་མཚོན་གྱི་ཡོད་རེད། རེད་སོང་ཨ། ད་དེ་ནས་དེའི་གཞུག་གུ་དེ་ལ་གཉིས་པ་འདུ་བྱེད་ལས། གསུམ་པ་རྣམ་ཤེས་ཟེར་ནས་སྤྲེའུ་གཅིག་གི་ཡོད་པ་གཅིག་འདུག་བ། བྱས་ཙང་སྤྲེའུ་དེ་ཤིང་སྡོང་གཅིག་ནས་གཅིག་ལ་མཆོངས་ནས་ཨ་ནི་རྒྱུག་བསྡད་མཁན་ཅིག། བྱས་ཙང་འདི་ག་ས་ན་སྤྲེའུ་དེ་གིས་ང་ཚོའི་སེམས་དེ་རྣམ་པར་ཤེས་པ་གཡོ་ཞིང་འཁྱུག་པ་དེ། སྤྲེའུ་བསྡད་མ་ཚུགས་པ་ཕར་ཚུར་ཞེ་པོ་རྒྱུག་འགྲོ་བ་དེ་ནང་བཞིན་རང་གི་རྣམ་ཤེས་དེ་གཡོ་བསྡད་མཁན་ཅིག། ད་ལྟ་གི་རྣམ་ཤེས་དེ། ཨ་ནི། དཔེར་ན་སྤྲེའུ་ཤིང་སྡོང་གཅིག་ནས་གཅིག་ལ་འགྲོ་བ་ནང་བཞིན་ང་ཚོའི་རྣམ་ཤེས་དེ། ཨ་ནི། སྐྱེ་བ་གཅིག་ནས་གཉིས། གཉིས་ནས་གསུམ་དུ་བྱས་ནས་ཐོག་མ་མེད་པ་ནས་ད་ལྟ་བར་དུ་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་ཙང་སྐྱེ་བ་གཅིག་ནས་གཅིག་འཕོས་ནས་འགྲོ་བ་ཡིན་ཙང་དེ་མཚོན། ད་དེ་ནི་ག་རེ། བཞི་པ་མིང་གཟུགས། ད་བཞི་པ་མིང་གཟུགས་ཟེར་ཡ་དེ། ཆུའི་ཚུར་རོལ་ནས་ཕ་རོལ་ཏུ་གྲུ་གཟིངས་གཅིག་ལ་འགྲོ་བསྡད་པ་གཅིག་ཡོད་རེད། རེད་བ། ད་ཡིན་རྒྱུ་དངོས་གནས་བྱས་ན་ཆུའི་ཕ་རོལ་ཏུ་སླེབས་ཙམ་དེ་ལ་རེད། དེ་ནང་བཞིན་བཞི་པ་མིང་གཟུགས་ཟེར་ཡ་དེ། གསུམ་པ་རྣམ་ཤེས་དེ། དཔེར་ན་མི་འདྲ་བ་ཞིག་སྐད་བཤད་ན་མིའི་བར་དོ་ཞིག་ནས་རྣམ་པར་ཤེས་པ་དེ། ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་ཡོང་དུས་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་དེ་ནང་ལ་ཉིང་མཚམས་སྦྱོར་ཡོང་དུས། ད་རྣམ་ཤེས་དེ་དེ་ལ་ཞུགས་པ་ཙམ་རེད་བ། འོ་དེ་ནང་བཞིན་བྱས་ནས། ཁ་ས་དེ། འོ། ཁ་ས་དེ། བར་དོ་ནས། བར་དོ་ནས་ཕ་གི། བར་དོ་བའི་གང་ཟག་གི་རྣམ་ཤེས་དེ། ཨ་མའི་མངལ་གྱི་ནང་དུ་ཕ། ཁ་ས་དེ་བར་སྲིད་ནས་སྐྱེ་སྲིད་ལ་ཕར་འཕོས་སོང་ང་། དེ་ནང་བཞིན་བྱས་ནས་གྲུ་གཟིངས། ས་ཆ་ཚུར་ཕྱོགས་ངོས་ནས་ས་ཆ་གཞན་ཞིག་ལ་འགྲོ་བ་དེ། རི་མོ་འདི་གིས་དེ་མཚོན་རེད། གང་ལྟར། དེ་གི་གསུམ་པ་རྣམ་ཤེས་མཚོན་རེད། ཡིན་ན་ཡང་གསུམ་པ་རྣམ་ཤེས་ཀྱི་གོ་དོན་ངོ་མ་དེ་འདི་རེད་ད། ཁྱེད་རང་ཚོས་འདུག་བློ་ལ་ངེས་དགོས་ཡ་དེ། གསུམ་པ་རྣམ་ཤེས་ཟེར་དུས་མིག་གི་ཤེས་པ་རྣ་བའི་ཤེས་པ་དེ་མ་རེད། དྲུག་པ་ཡིད་ཀྱི་ཤེས་པ་བྱས། དྲུག་པ་ཡིད་ཀྱི་ཤེས་པ་དེ་ཡང་གང་བྱུང་མང་བྱུང་མ་རེད། སྐྱེ་བ་ཐོག་མ་མེད་པ་ནས་འགྲོ་བསྡད་མཁན་བྱས། སྐྱེ་བ་ཐོག་མ་མེད་པ་ནས་འགྲོ་བསྡད་མཁན་གྱི་རྣམ་ཤེས་དེ་ཡང་གང་བྱུང་མང་བྱུང་མ་རེད། ཐོག་མ་མ་རིག་པའི་གཉིས་པ་འདུ་བྱེད་ཀྱི་ལས་བསགས་ནས་ལས་ཀྱི་བག་ཆགས་བསྒོ་ས་གི་གཞི་གཅིག་དགོས་རེད། རེད་སོང་ཨ། ལས་ཀྱི་བག་ཆགས་བསྒོ་ས་གི་གཞི་ཡིན་མཁན་གྱི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་འདྲ་གཅིག། ད་འདིའི་གཞུག་གུ་དེ་ལ་ཡ། ཨ་ནི། འདིའི་གཞུག་གུ་གི་རི་མོ་ཞིག་འདུག་བ། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ད་ལྔ་པ་སྐྱེ་མཆེད། ལྔ་པ་སྐྱེ་མཆེད་མཚོན་པའི་རི་མོ་འདི་སླེབས་པ་རེད། རེད་བ། འོ་ད་དེ་ལ། གཅིག་ས་ཆ་གཅིག་ལ་ཡང་ཁང་པ་མང་པོ་ཡོད་བསྡད་པ་གཅིག་རེད་བ། ཡིན་ན་ཡང་ཁང་པ་མང་པོ་ཡོད་པ་ལ་མི་མེད་བསྡད་མཁན་གཅིག་ དེ་འདྲའི་འདྲ་པོ་ཅིག་བྲིས་ཡོད་རེད། འགྲིག་སོང་། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། བྱས་ཙང་ཀ་ཁང་པ་ཡོད་པ་ཅིག་ལ་མི་མེད་པ་ཟེར་གྱི་རི་མོ་འདི་གིས་ག་རེ་མཚོན་གྱི་ཡོད་ལབ་ན། གསུམ་པ་རྣམ་ཤེས་དེ། ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་ཚར་བའི་གཞུག་གུ་ལ། མིའི་ད་གང་ལྟར་ཕུང་པོ་ཅིག་གྲུབ་ཀྱི་ཡོད་རེད། དབང་པོ་གྲུབ་ཀྱི་ཡོད་རེད། ད་ཕུང་པོ་གྲུབ་ཀྱི་ཡོད་རེད་དེ། དེའི་ནང་ལ། ཡིད་ཀྱི་དབང་པོ་དང་ཡིད་ཀྱི་ཤེས་པ་དེ་བྱ་བ་བྱེད་ཀྱི་ཡོད་རེད། དེ་མ་ཡིན་པའི་གཞན་དག་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ་ཟེར་གྱི་ཡོད་རེད། ད་ལུས་འདི་ད་ལྟ་ལྟ་རྒྱུ་ཡོད་རེད། དེ་མ་གཏོགས་མིག་དབང་ལ་འདི་ཚོ་ཡོད་རེད་དེ། མིག་དབང་ལ་བརྟེན་པའི་རྣམ་ཤེས་དེ། མིག་ཤེས་རྣ་ཤེས་དེ་ཚོ་སྐྱེས་ནས་བྱ་བ་བྱེད་ཀྱི་ཡོད་མ་རེད། བྱས་ཙང་ཀ་ཁང་པ་ཡོད་པ་ཅིག་ལ་ཁང་པ་དེ་ནང་ལ་བསྡད་མཁན་མི་མེད་པ་ལབ་པ་ནང་བཞིན། མིག་དབང་རྣ་དབང་དེ་ཚོ་ཡོད་པ་ལ་དེ་ལ་བསྡད་མཁན་གྱི་མིག་ཤེས་རྣ་ཤེས་མེད་བསྡད་མཁན། འོ་དེ་འདྲ་ཅིག་མཚོན་གྱི་ཡོད་རེད། བཞི་པ་མིང་གཟུགས། ད་ལྔ་པ་སྐྱེ་མཆེད། ད་ལྔ་པ་སྐྱེ་མཆེད་དེ། ལྔ་པ་སྐྱེ་མཆེད་དེའི་ཁ་ཐུག་དེ་ལ། ཨ་ནི། བུ་བུད་མེད་གཉིས་རེག་པ་འདྲ་པོ་ཅིག་གི་དཔེ་མཚོན་རི་མོ་བྲིས་འདུག་བ། འོ་དེ་ནང་བཞིན་བྱས་ནས། ལྔ་པ་སྐྱེ་མཆེད་སྐབས་ལ་ག་རེ་ཟེར་ན། ད་གིན་ཁང་པ་སྟོང་པ་དེ་ལ་ད་མི་སླེབས་པ་ནང་བཞིན། མི་ཡོད་པ་ནང་བཞིན་བྱས་ནས། ད་མིག་དབང་རྣ་དབང་དེ་ཚོ་ཚང་མ་ལ། ཨ་ནི་མིག་དབང་དང་ཡུལ་འཕྲད། དེ་ནི་མིག་གི་རྣམ་པར་ཤེས་པ་ཡང་སྐྱེས། མིག་ཤེས་རྣ་ཤེས་ལྕེ་ཤེས་ལུས་ཤེས་དེ་ཚོ་ཚང་མ་ཡོད་པའི་གནས་སྐབས་ཡིན་ཙང་། འོ་དེ་མཚོན་གྱི་ཡོད་རེད། འོ་དེར་བྱས། ད་དེ་ནས་དྲུག་པ་རེག་པ། དྲུག་པ་རེག་པ་འདི་གི་རི་མོ་འདི་འདི་འདྲ་ཡོད་རེད། མི་གཅིག་གི་མིག་ལ་ཡང་མདའ་ཟུག་ཨ་ནི་ན་ཟུག་བཏང་བསྡད་པ་ཅིག་འོ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། དེ་རི་མོ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། ད་ཡུལ་དབང་རྣམ་ཤེས་གསུམ་ཀ་ཨ་ནི་ཚུར་འཕྲད་རེག་པ་ག་ཚ། ཡུལ་དབང་རྣམ་ཤེས་གསུམ་འཕྲད་པ་མ་ཟད། ད་དེ་ནས་རེག་པའི་བྱ་བ་བྱེད་ཀྱི་ཡོད་པ་དེ་བསྟན་གྱི་ཡོད་རེད། ཡུལ་དབང་རྣམ་ཤེས་གསུམ་འདུས་པ། འདུས་པ་ལ་བརྟེན། འདུས་པའི་གི་བྱ་བ་བྱེད་པ་དེ་བསྟན་གྱི་ཡོད་རེད། ད་དེ་ནས་དྲུག་པ་རེག་པ། བདུན་པ་ཚོར་བ། ད་བདུན་པ་ཚོར་བ་ཟེར་ཡ་ཅིག་འདུག་བ། བདུན་པ་ཚོར་བ། ད་བདུན་པ་ཚོར་བ་ཟེར་ཡ་དེའི་ནང་ལོགས་ལ། འདི་རི་མོ་འདི་ག་པར་འདུག་ཨེ། འདི་ཡིན་པ་འདྲ། ཨོ་འདི་རེད། བདུན་པ་ཚོར་བ། ད་དོན་དག་མདོར་བསྡུས་ན། བདུན་པ་ཚོར་བའི་སྐབས་ཀྱི་རི་མོ་འདི་གི་མཚོན་ཡ་དེ། ད་ཚོར་བ་རིགས་གསུམ། ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་མྱོང་བའི་གནས་སྐབས་ཅིག་ལ་ཨ་ནི་དེ་གསུང་གི་ཡོད་རེད། བདུན་པ་ཚོར་བ་ཟེར་དེ་རེད། བདུན་པ་ཚོར་བ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་བརྒྱད་པ་སྲེད་པ། ད་བརྒྱད་པ་སྲེད་པ་ཟེར་གྱི་ཡོད་རེད་བ། དེའི་ཁ་ཐུག་དེ་ལ། དེ་ནས་འདི་ནང་ལ་ཡ་མི་གཅིག་གིས་ཆང་བཏུང་བ་རི་མོ་བྲིས་འདུག་བ། ད་གང་ལྟར་འདི་འདྲ་འདྲ་པོ་ཅིག་བྲིས་ཤག་དངོས་གནས་བྱས་ན་འདི་མ་རེད། སྤྲེའུ་འདི་རེད་འདི། སྤྲེའུ་གིས་ཨ་ནི་འདི་ལེན་པ་འདི་གོ་བ། སྤྲེའུ་གིས་ཤིང་ཏོག་ལེན་པ་དེ། འོ་དེ་ལ་ཨ་ནི་ག་ས་བརྒྱད་པ་ལེན་པ། བྱས་ཙང་ཡིན་རྒྱུ་བརྒྱད་པ་ལེན་པ་ལབ་རེད་མ་གཏོགས་ཡིན་རྒྱུ་འདོད་ཆགས་རེད། འཁོར་བ་ལ་ཆགས་པའི་ཨ་ནི་འདོད་ཆགས་ཅིག་རེད། འདོད་ཆགས་དེ་ཡང་ཧ་ཅང་གི་ནུས་པ་མཐུ་ཆེན་པོའི་གནས་སྐབས་མ་ཡིན་པ། འཁོར་བ་ལ་སྲེད་པའི་སྲེད་པ་ཡིན་པ་གཅིག་ལ་ཤུགས་ཆུང་བའི་སྐབས། ད་དེ་ནི་བརྒྱད་པ་ལེན་པ། མ་རེད། བརྒྱད་པ་སྲེད་པ། བརྒྱད་པ་སྲེད་པ་ཟེར་དེ་རེད། ད་བརྒྱད་པ་སྲེད་པ་ཟེར་དེ་བྱས། ད་དགུ་པ་ལེན་པ་ལབ་ཀྱི་ཡོད་རེད་བ། འོ་དེ་ལ་ཨ་ནི་གཞི་ནས་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་གིན་སྲེད་པ་དེ་ཤུགས་ཆེ་རུ་འགྲོ་ནས། འཁོར་བའི་གི་ད་གིན་ཐོག་མ་མ་རིག་པའི་གཉིས་པ་འདུ་བྱེད་ཀྱི་ལས་བསགས་པ་དེ་ལ། ཨ་ནི་བརྒྱད་པ་སྲེད་པ་དེ་གིས་ཨ་ནི་གསོས་བཏབ་ནས། ད་ལས་ཀྱི་ནུས་པ་མཐུ་ཆེན་པོ་ཆགས་ཀྱི་ཡོད་རེད། མཐུ་ཆེན་པོ་ཆགས་ཡ་དེ་ལ་སྲེད་པ་ཤུགས་ཆུང་ངུས་ཕན་གྱི་ཡོད་མ་རེད། སྲེད་པ་ཤུགས་ཆེན་པོ་ཅིག་དགོས་རེད། འོ་དེ་ལ་མིང་གཞན་ལེན་པ་མིང་བཏགས། ལེན་པ་ལབ་དགོས་ཡ་དེ་འབྲས་བུ་11པ་སྐྱེ་བ་ལེན་པའི་ད་ལེན་ཡ་ཉེ་པོ་ཞེ་པོ་ཅིག་ཆགས་པའི་ཆ་ནས། ལེན་པར་བྱེད་མཁན་གྱི་ནུས་པ་ཅན་ཅིག་ཡིན་པའི་ཆ་ནས་ཨ་ནི་ལེན་པ། འོ་ད་བརྒྱད་པ་སྲེད་པ། དགུ་པ་ལེན་པ། འདི་འགྲིག་སོང་ཨ། ད་དེ་ནས་འདི་གཞུག་གུ་དེ་ལ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་འགྲིག་པ་བྱེད། ད་དེ་ནས་10པ་སྲིད་པ། 10པ་སྲིད་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། མ་རིག་པའི་དབང་གིས་གཉིས་པོ་འདུ་བྱེད་ཀྱི། མ་རིག་པའི་དབང་གིས་གཉིས་པོ་འདུ་བྱེད་ཀྱི་ལས་བསགས། དེ་འདྲའི་གི་ལས་བསགས་པའི་ལས་དེ་ནུས་པ་ཤུགས་ཆེན་པོ་ཆགས་པའི་གནས་སྐབས་ལ། ཨ་ནི་བཅུ་པ་སྲིད་པ་མིང་བཏགས་རེད། རེད་སོང་ཨ། ཡིན་རྒྱུ་ཉེར་ལེན་གྱི་རྒྱུ་དེ་གཉིས་པོ་འདུ་བྱེད་ཀྱི་ལས་ཁོ་རང་རེད། ལས་ཁོ་རང་ནུས་པ་ཤུགས་ཆེན་པོ་ཆགས་ཡོང་དུས་བཅུ་པ་སྲིད་པ་མིང་བཏགས། སྔོན་ཆད་ན་སྲིད་པ་མ་རེད་ཁོ། སྲིད་པ་ཟེར་ཡ་དེ་འབྲས་བུ། འཁོར་བའི་སྐྱེ་བ་དེ་ལ་སྲིད་པ་ཟེར་གྱི་ཡོད་རེད་བ། བྱས་ཙང་མ་རེད་དེ་འབྲས་མིང་རྒྱུ་ལ་བཏགས་ནས། སྲིད་པ་དངོས་གནས་དེ་11པ་སྐྱེ་བ་དེ་རེད། ད་11པ་སྐྱེ་བ་དེ་ལེན་ཡག་གི་ནུས་པ་མཐུ་ཆེན་ཆགས་ནས་དངོས་རྒྱུ་ནུས་པ་མཐུ་ཆེན་ཡིན་ཙང་འབྲས་བུའི་མིང་དེ་རྒྱུ་ལ་བཏགས་ནས་བཅུ་པ་སྲིད་པ་ལབ་པ་ཡིན་པ་རེད། འོ་འདུག་སེ་བྱས། ད་འགྲིག་སོང་ཨ། བཅུ་པ་སྲིད་པ། ད་དེ་ནས་གཞི་ནས་ཨ་ནི་11པ་སྐྱེ་བ། དེ་ཨ་མ་གཅིག་ནས་སྤུ་གུ་སྐྱེ་བ་འདྲ་པོ་ཅིག་བྲིས་འདུག་བ། དངོས་གནས་བྱས་ན་དོན་ངོ་མ་འདི་མ་རེད། 11པ་སྐྱེ་བ་ངོ་མ་དེ། བར་དོའི་རྣམ་ཤེས་དེ་ཕ་མའི་ཁུ་ཁྲག་འདུས་པའི་ཁུ་ཁྲག་གི་ནང་ལ་རྣམ་ཤེས་ཞུགས་མ་ཐག་ལ་11པ་སྐྱེ་བ་ལབ་པ་རེད། རེད་བ། ང་ཚོ་11པ་སྐྱེ་བ་ཟེར་དུས་སྤུ་གུ་མར་རྦད་སྐྱེ་བ་ལ་ཟེར་གྱི་ཡོད་མ་རེད། ཨ་མའི་མངལ་གྱི་ནང་དུ་ཕ་མ་གཉིས་ཀྱིས་འདུས་པའི་ཁུ་ཁྲག་གི་ནང་ལ་རྣམ་ཤེས་ཉིང་མཚམས་སྦྱོར་ནས་11པ་སྐྱེ་བ་དེ་རེད། ད་11པ་སྐྱེ་བ་འདི་ནས་བྱས་ནས་ཨ་ནི་ཟླ་བ་9 དང་ཉི་མ་10ཨ་མའི་ཁོག་པ་ནང་བསྡད་ཀྱི་རེད། དེའི་གཞུག་གུ་ལ་གཞི་ནས་མར་སྐྱེ་ཡོང་གི་རེད་བ། དེ་ལ་བཙས་པ་ཟེར་གྱི་ཡོད་རེད་བ། བྱས་ཙང་འཁོར་བའི་སྐྱེ་བ་ངོ་མ་དེ་ཨ་མའི་ཁོག་པའི་ནང་ལ་གྲུབ་ཚར། ད་ཡིན་ན་ཡང་ཨ་མའི་ཁོག་པ་ནང་ལ་དེ་འདྲས་གྲུབ་བསྡད་པ་དེ་11པ་སྐྱེ་བ་གྲུབ་པ་དེ་རི་མོ་བྲིས་ཡས་དེ་ཁ་གསལ་པོ་བྲིས་ཐུབ་ཀྱི་མེད་ཙང་ཨ་ནི་ཕྱི་ལོགས་ལ་སྐྱེ་བསྡད་མཁན་རི་མོ་གཅིག་མ་བྲིས་རང་བྲིས་བྱུང་རེད། བྱས་ཙང་དངོས་གནས་བྱས་ན་11པ་སྐྱེ་བ་ཟེར་དུས་ཕྱི་ལོགས་ལ་སྐྱེ་བ་དེ་11པ་སྐྱེ་བ་ཅིག་དེ་སྔོན་ལ་མ་རེད་ཟེར་དེ་ལབ་ཀྱི་ཡོད་མ་རེད། ཨ་མའི་མངལ་གྱི་ནང་དུ་ཨ་ནི་ཉིང་མཚམས་སྦྱོར་བ་ད་ག་རང་ཨ་ནི་11པ་སྐྱེ་བ་རེད། འོ་ད་འདུག་སེ། ད་དེ་ནས་12པ་རྒ་ཤི་སྐྱེ་རིགས་ཀྱི་རྟེན་འབྲེལ་ཟེར་ནས། མི་གཅིག་གིས་ཨ་ནི་ད་གང་ལྟར་དུར་ཁྲོད་ཀྱི་ལས་ཀ་བྱེད་མཁན་གྱི་མི་གཅིག་གིས་ཨ་ནི་མི་ཤི་ཟིན་པ་གཅིག་རོ་གཅིག་རྒྱབ་ལ་འཁྱེར་བསྡད་རྒྱུ་གཅིག་བྲིས་ཡོད་རི་མོ་དེ་ནང་ལ། འོ་དེ་གི་ག་རེ་ཟེར་ན། 12པ་རྒ་ཤི་སྐྱེ་རིགས་ཀྱི་རྟེན་འབྲེལ། ད་ཡིན་ན་ཡང་འདི་རོ་འཁྱེར་བ་དེ་བྲིས་རེད་དེ། རྒ་ཤི་སྐྱེ་རིགས་ཀྱི་རྟེན་འབྲེལ་དེ་ཤི་བའི་རྗེས་སུ་བཞག་གི་རེད་པས་ཟེར་ན་མ་རེད། རྒ་ཤི་སྐྱེ་རིགས་ནང་ལ་གཉིས་ཡོད་རེད། རྒ་བ་དང་ཤི་བ་ཟེར་གཉིས་ཡོད་རེད། རྒ་བ་དེ་ཆུང་བྱིས་པ་ནས་བརྩི་དགོས་རེད། བྱིས་པ་ནས་གཞོན་ནུ་བར་དུ་འགྱུར་བ་འགྲོ་བ། གཞོན་ནུ་ནས་དར་མ་ལ་འགྱུར་བ་འགྲོ་བ། དར་མ་ནས་རྒས་ཤིང་འཁོགས་པ་ལ་འགྱུར་བ་འགྲོ་བ་དེ་རྒ་བ་རེད་བ། འགྱུར་བ་འགྲོ་འགྲོ་འགྲོ་ནས་རྒན་གོག་ཆགས་བསྡད་པ་ལ་རྒས་པ་ལབ་ཀྱི་རེད་བ། རྒས་ནས་ནི་ཤི་བ་དེ་ལ་ཤི་བ་ལབ་ཀྱི་རེད་བ། དེ་ཟེར་དུས་རྒ་ཤི་སྐྱེ་རིགས་ཀྱི་རྟེན་འབྲེལ་ལབ་ཡས་དེ་དུས་ཚོད་ཐུང་ཐུང་ཤི་བའི་གནས་སྐབས་གཅིག་པོ་མ་རེད་ད། བྱིས་པ་ནས་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་མཐའ་མ་ཤི་ཤི་བར་གྱི་དུས་ཚོད་ཡོངས་རྫོགས་རྒ་ཤི་སྐྱེ་རིགས་ཀྱི་རྟེན་འབྲེལ་ནང་ལ་འདུ་འགྲོ་གི་ཡོད་རེད། མཁྱེན་སོང་ང་། འོ་ད་དེ་ཡིན་དུས་རྒ་ར་ག་བཏགས་རྒ་ཟེར་དེ་འདུག་སེ་རྒན་གོག་ཆགས་འགྲོ་གི་ཡོད་པ་དེ་འགྲོ་བཞིན་པ་ལ་གོ་དགོས་རེད། འོ་ད་དེ་རེད། རྒ་ཤི་སྐྱེ་རིགས་ཀྱི་རྟེན་འབྲེལ་ན་ཡང་དེ། ད་དཔེ་ཡག་པོ་འདུག་ཨ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡིན་པ་ཡོད། རྒྱལ་པོ་གཟུགས་ཅན་སྙིང་པོ་གིས་མཐའ་འཁོབ་ཀྱི་རྒྱལ་པོ་ག་རེ་ཡིན་ན་གཅིག་ལ་རྔན་པ་སྤྲད་དགོས་ཀྱི་འདུག་ག་རེ་སྤྲད་ན་དགའ་འདུག་ཟེར་ནས་བཅོམ་ལྡན་འདས་ལ་ཞུ་དུས། སྟོན་པ་བཅོམ་ལྡན་འདས་ཀྱིས་མངོན་ཤེས་ཀྱིས་གཟིགས་ནས། དེ་འདྲ་བའི་རི་མོ་གཅིག་ཁོ་ལ་ཡང་བསྐུར་བ་ཡིན་ན། ཁོ་རང་གི་རི་མོ་འདི་བལྟས་པ་ལ་བརྟེན་ནས་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་ཨ་ནི་སྐྱེ་གི་རེད། དེ་ལ་བརྟེན་ནས་ཡང་དག་པའི་དོན་རྟོགས་ཀྱི་རེད། བྱས་ནས་འདི་ཁྱེར་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ། ཁོས་ཁྱེད་རང་ལ་ཡ། ཨ་ནི་དཔེ་རིན་པོ་ཆེན་གྱི་གོ་ཁྲབ་དཔེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་བསྐུར་བ་རེད། ད་ཁྱེད་རང་གིས་ཁོ་ལ་ཡང་རྔན་པ་བསྐུར་དུས་ཙམ་པ་ངས་འཆར་གཞི་བཏིང་པ་ནང་བཞིན་རི་མོ་དེ་བྲིས། སྲིད་པ་འཁོར་ལོ་ཆ་ལྔ་པ་ཅིག་བྲིས་ནས་བསྐུར་ཤོག་གསུངས་ནས། དེ་ནས་བཅོམ་ལྡན་འདས་ཀྱིས་འཆར་བཀོད་བྱས་པ་ནང་བཞིན་ཨ་ནི་རི་མོ་བྲིས་ནས་ཨ་ནི་བསྐུར། མཐའ་འཁོབ་རྒྱལ་པོ་སྒྲ་སྒྲོགས་ཡིན་པ་ཡོད། ད་འདི་གི་བསྐུར་ཡོང་དུས་དང་པོ་ག་རེ་ཡིན་ན་བསམ་ནས་འདུག་བྱས་པ་རེད་བ། ཡིན་ན་ཡང་དེ་འདྲས་དེ་སྔ་མ་རི་མོ་འདི་འདྲས་བཅད་བྱུང་ཡོད་མ་རེད་འཛམ་བུ་གླིང་ལ། ཨ་ནི་ཡ་མཚན་མཚན་འདྲ་ཅིག་ཅིག་བལྟས་ཨ་ནི་འདུག་བལྟས་ཡོང་དུས་ད། འདི་སྲིན་པོ་ཞིག་འདུག་བ། སྲིན་པོ་གི་རི་མོ། གནའ་སྔ་མོ་ག་རེ་ཡིན་ན་ རི་མོ་མང་ཆེ་བ་ལ་སྲིན་པོ་འདི་ཚོ་ལ་ཐོད་སྐམ་ལྔ་ཡོད་རེད། སྒང་འདི་ལ་གཅིག་གཉིས་གསུམ། དེ་འདྲ་བྲིས་ཡ་ཡོད་མ་རེད་གསུང་གོ། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་ཐོད་སྐམ་ལྔ་འདི་གི་ཡེ་ཤེས་ལྔ། རྒྱལ་བ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་ལྔ་མཚོན་གྱི་ཡོད་རེད་བ། ད་ལྟ་སྲིན་པོ་འདི་སངས་རྒྱས་འདི་འདྲའི་མཚོན་ཡ་ཆེད་དུ་མ་རེད་བ། སྲིན་པོ་འདི་གིས་མི་རྟག་པ་མཚོན་གྱི་ཡོད་རེད། འཆི་བ་མི་རྟག་པ་མཚོན་གྱི་ཡོད་རེད། བྱས་ཙང་འདི་ག་རེ་མཚོན་གྱི་ཡོད་ཟེར་ན། སྲིན་པོ་འདི་གི་ཁ་གཉིས་ཀྱི་བར་དུ་ལ་འཁོར་ལོ་འདི་ཨ་ནི་ཟིན་བྱས་བསྡད་འདུག་བ། འདི་ག་རེ་མཚོན་གྱི་ཡོད་ལབ་ན། ཁམས་གསུམ་འཁོར་བ་ལ། ཁམས་གསུམ་འཁོར་བ་ལ་སྐྱེས་ཕྱིན་ཆད། ཨ་ནི་ཐ་མ་དེ་ཤི་འགྲོ་གི་རེད། གང་ཅུང་ཟད་སྐྱེས་པའི་བདག་ཉིད་ཀྱིས། དེ་ཐམས་ཅད་འཇིག་པའི་ཆོས་ཅན་ཡིན་ཟེར་ནས་མི་རྟག་པ་མཚོན་གྱི་ཡོད་དེ། ཁམས་གསུམ་འཁོར་བ་ལ་སྐྱེས་ནས་ཨ་ནི་མ་ཤི་བྱས་ནས་བསྡད་ཡ་དེ་འདྲ་ཡོད་མ་རེད། སྐྱེ་བའི་ཐ་མ་དེ་ཤི་དགོས་རེད། འོ་དེ་མཚོན་དགོས། བྱས་ཙང་ང་དེ་གིས་མི་རྟག་པ་མཚོན། རེད་སོང་ང་། འདི་གིས་འཁོར་བ་མཚོན། འདི་རེད་མ་གཏོགས་ཅིག་གིས་ཁོ་རང་སངས་རྒྱས་ཡིན་པ་མཚོན་དགོས་མ། ད་དུང་དངོས་གནས་བྱས་ན་འདི་ད་དུང་འདི་རི་མོ་འདི་གི་དཀྱིལ་དེ་མིག་ཅིག་འདུག་བ། ཡེ་ཤེས་ཀྱི་སྤྱན་འདི་ཡང་བྲིས་ཡ་ཡོད་ཀྱི་མ་རེད། དངོས་གནས་འདུལ་བ་གཞིར་བཟུང་བྱས་ན་རེད་ད། རེད་བ། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་ངས་ཁྱེད་རྣམ་པ་ལ་ཞུ་ཡ་འདི། འོ་ད་འདི་གིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི། མི་རྟག་པའི་གཞན་དབང་དུ་གྱུར་པའི་ཨ་ནི་ཁམས་གསུམ་འཁོར་བ་ཟེར་དེ་ག་འདྲ་ཅིག་ཡིན་པ་དེ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འདུག་སེ་མར་གསུངས་ཡོད་རེད། ད་གསལ་པོ་རེད་སོང་ཨ། ད་དེ་ནས། རྟེན་འབྲེལ་ཡན་ལག་12སྒོ་ནས་འཁོར་བ་ལ་སྐྱེས་ན། འཁོར་བ་ལ་སྐྱེ་ས་གི་གནས་དེ་ག་རེ་རེད་ལབ་ཡ་དེ་ལ་ནི་གནས་ལྔ། འགྲོ། གཅིག་ལྷ་དང་ལྷ་མ་ཡིན་གྱི་གནས་གཅིག་བརྩིས། དེ་ནས་གཞི་ནས་མིའི་གནས། ཨ་ནི་དུད་འགྲོའི་གནས། ཡི་དྭགས་ཀྱི་གནས། དམྱལ་བའི་གནས་ཟེར། འོ་དེ་ཡོང་གི་འདུག་བ། འོ་དེ་འགྲིག་པ་བྱེད། འོ་ད་ཨ་ལེ་ངས་ལ་དེ་འདྲ་ཅིག་ཡིན། ད་དེ་ནས་ངེད་ཀྱི་ག་རེ་ཟེར་དགོས་རེད། ཁ་སང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་སོ་སོར་བཤད། ད་རིང་རྟེན་འབྲེལ་ཡན་ལག་12དེ་མར་འགྲེལ་བཤད་དེ་བརྒྱབ་ནས། ད་འཁོར་བ་དང་ཐར་པ་གཉིས་ཀྱི་ནང་ནས་འཁོར་བ་དེ་ལ་སྡོམ་ཅིག་རྒྱག་གི་ཡིན་ད། མཇུག་བསྡུས། འཁོར་བ་ཟེར་མཁན་དེ་ག་འདྲ་ཡིན་མིན་མཇུག་བསྡུས་ཅིག་བརྒྱབ། ད་མཇུག་བསྡུས་དེ་ལ་ངས་དེ་ཁ་སང་དང་པོ་ནས་ཞུས་པ་ནང་བཞིན་བྱས་ནས། དོན་ཚན་བཞི་དེ་ཐུགས་ལ་ངེས་པ་རེད། གང་འཁོར་བ་གཅིག་གང་དུ་འཁོར་བ། གང་གིས་འཁོར་བ། ཚུལ་ཇི་ལྟར་འཁོར་བ། དེ་བཞི་དེ་ཡག་པོ་ཤེས་དགོས་རེད། དེ་བཞི་དེ་ཤེས་སོང་ན། ད་འཁོར་བ་གི་གནས་ཚུལ་དེ་དཔེ་ཡག་པོ་ཤེས་པ་རེད། མཁྱེན་སོང་ཨ། ད་དེ་དོ་སྣང་སྤྲད་ཨ། གང་འཁོར་བ་རེད་ཟེར་དུས་ཙམ་པ་ཨང་ཀི་དང་པོ། འཁོར་བའི་གི་དོན་བསྡུ་ས་བཅད་དང་པོ་དེ། ས་བཅད་སོགས་དོན་ཚན་དང་པོ་དེ། གང་འཁོར་བ་རེད་ཟེར་དུས་འཁོར་བ་ལ་འཁོར་མཁན་སུ་རེད་ལབ་རེད། སུ་འཁོར་གི་ཡོད་རེད་ལབ་རེད། རེད་བ། ཅ་ལག་འདྲ་བོ་དེ་འདྲས་དང་ཤིང་སྡོང་འདྲ་བོ་དང་དེ་འདྲས་འཁོར་གི་ཡོད་དོ་དྲན་པའི་ཉེན་ཁ་ཡོད་རེད་བ། བྱས་ཙང་འཁོར་བ་ལ་འཁོར་མཁན་སུ་རེད་ཟེར་དུས། གང་འཁོར་བ་ཟེར་དུས་སུ་འཁོར་གི་རེད་ཟེར་དུས། འགྲོ་བ་འཁོར་གི་རེད། མི་འཁོར་གི་ལྷ་འཁོར་དེ་འདྲ་ལབ་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། མིའི་ནང་ལ་སངས་རྒྱས་ཡང་ཡོད་རེད། སངས་རྒྱས་འཕགས་པ་མི་རེད་བ། བདག་ཅག་གི་སྟོན་པ་མི་ཡིན་ཏེ་དགེ་སློང་ཡིན་པའི་ཕྱིར་ཟེར་བཏགས་དགོས་དཔེ་ཆ་ནང་ལ། བྱས་ཙང་ད་ག་རེ་ལབ་དགོས་རེད་ལབ་ན། འཁོར་བ་ལ་སུ་འཁོར་གི་རེད་ཟེར་དུས། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་འགྲོ་བ་རྣམས་འཁོར་གི་རེད་འདུག་ལབ་དགོས་རེད། ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་རྣམས་འཁོར་བ་ལ་འཁོར་གི་ཡོད་རེད། དེ་རེད། འགྲོ་བ་ཡིན་ཚད་ལབ་རྒྱུ་ཡོད་མ་རེད། མི་ཡིན་ཚད་ལབ་རྒྱུ་ཡོད་མ་རེད། ག་ཟེར་རེད། སེམས་ཅན་ཡིན་ཚད་ཡང་ལབ་ཡ་ཡོད་མ་རེད། གང་ཡིན་ཟེར་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ས་བརྒྱད་པ་ཡན་ཆད་འདི་ཚོ་ཨ་ནི་འཁོར་བ་ལ་འདུག་སེ་ཕར་ལས་ཉོན་གྱི་དབང་གིས་འཁོར་ཡ་ཡོད་མ་རེད། ཨ་ནི་ལྷག་མེད་དགྲ་བཅོམ་ཐོབ་པ་ཡན་ཆད་འདི་ཚོ་ལས་ཉོན་དབང་འཁོར་བ་ལ་སྐྱེ་ཡ་ཡོད་མ་རེད། ཐེག་དམན་ཡིན་ན་ཡང་། ད་འདི་འགྲིག་སོང་ཨ། ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་རྣམས་འཁོར་བ་ལ་འཁོར་དེ་བྱས། གཉིས་པ། གང་དུ་འཁོར་བ། ཨ་ནི་འཁོར་བ་ལ་འཁོར་གྱི་ཡོད་ན་འཁོར་ས་གི་འཁོར་བ་ག་འདི་རེད་ལབ་ད། ད་གང་དུ་འཁོར་བ་དེ་ནང་ལ་གསུམ་བཤད་དགོས་རེད། གང་དུ་འཁོར་བ་དེ་ནང་། དང་པོ་ཉིད་ལ་གོ་བདེ་པོ་བྱས་ན་གང་དུ་འཁོར་བ་ལབ་ན་འགྲོ་བའི་དབང་དུ་བཏང་ན་འགྲོ་བ་རིགས་ལྔའམ་དྲུག་ཏུ་འཁོར་བ། སྐྱེ་གནས་ཀྱི་དབང་དུ་བཏང་ན་སྐྱེ་གནས་བཞི་ནང་ལ་འཁོར་བ། མཁྱེན་སོང་ང་། སྐྱེ་གནས་བཞི་ད་གིན་ཞུས་ཡིན་པ། མངལ་སྐྱེས་སྒོང་སྐྱེས་རྫུས་སྐྱེས་དྲོད་གཤེར་སྐྱེས། ད་དེ་ནས་སྲིད་པའི་དབང་དུ་བཏང་ན་སྲིད་པ་བཞིའི་ནང་དུ་འཁོར་བ། ད་གིན་ཞུས་ཡིན་པ། འཆི་སྲིད་བར་སྲིད་ སྐྱེ་སྲིད་མངོན་འདོད་ཀྱི་སྲིད་པ། ད་འདུག་སེ། གསལ་པོ་རེད་སོང་ང་། གང་དུ་འཁོར་བ་ཟེར་དེ་ལ་འགྲོ་བའི་དབང་དུ་བྱས་པ། སྐྱེ་གནས་ཀྱི་དབང་དུ་བྱས་པ། སྲིད་པའི་དབང་དུ་བྱས་པ་དེ་བྱས། གང་དུ་འཁོར་བ་དེ་རེད། ད་དེ་ནས་གཞི་ནས་གང་གིས་འཁོར་བ་ཟེར་དེ་སླེབས་ད། གང་གིས་འཁོར་བ་ཞེས་པའི་སྐད་ཆ་འདི་ནང་ལོགས་ལ། རྒྱུའི་ག་རེ་ཟེར་དེ། བདེན་པ་བཞི་གི་དབང་དུ་བཏང་ན། སྡུག་བསྔལ་བདེན་པ་དང་ག་རེ་ཟེར། བདེན་པ་བཞི་གི་དབང་དུ་བཏང་ན་ཀུན་འབྱུང་བདེན་པ་ཟེར་དེ་བྱས། ལས་དང་ཉོན་མོངས་ཡོད་པ། ལས་དང་ཉོན་མོངས་པའི་ཀུན་འབྱུང་བདེན་པའི་དབང་གིས་འཁོར་བ་ཟེར་དེ་བྱས། འདི་བྱས། འདི་འགྲིག་པ་བྱས། ད་འདི་ནི་ད་གིན་གཅིག་བརྗེད་ཤག་ད་གིན་གང་དུ་འཁོར་བ་ནང་ལོགས་ལ་ཨ་ནི་འདི་ཡོད་རེད། འབྲས་བུའི་རྟེན་འབྲེལ་དྲུག་འདི་ཡོད་རེད། རེད་བ། ད་འདི་ཡིན་པ་ཡིན་དུས་ཨ་ལི་སྔོན་ལ་འདུག་སེ་ལབ་ད་ཡ། ད་ཨ་ལི་གོ་བདེ་པོ་བྱས་ན། གང་གིས་འཁོར་བ་ཟེར་དེ་ཡིན་ད། ད་ལྟ་ང་ཚོ་དེ་གསུམ་པ། གང་གིས་འཁོར་བ་ཟེར་འདི་ལ། བདེན་པ་བཞིའི་དབང་དུ་བཏང་ན་ག་རེ་ཟེར། ཀུན་འབྱུང་བདེན་པ་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་ཟེར་དེ་བྱས། རྟེན་འབྲེལ་ཡན་ལག་12་བྱས་པ་ཡིན་ན་རྒྱུའི་རྟེན་འབྲེལ་དྲུག་རྒྱུའི་རྟེན་འབྲེལ་དྲུག་འདི་ཡིན་ད་དེ། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། རྒྱུའི་རྟེན་འབྲེལ་གསུམ་བྱས། ད་དེ་ནས་བརྒྱད་པ་སྲེད་པ་བྱས། བརྒྱད་པ་སྲེད་པ། དེ་ནས་དགུ་པ་ལེན་པ། བརྒྱད་པ་སྲེད་པ། དགུ་པ་ལེན་པ། དེ་གཉིས་སྣོན་པ་བརྒྱབ་ལྔ་བྱས། ཁོ་འདོད་ཆགས་རེད་བ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་འདོད་ཆགས་རེད་བ། ཨ་ལས་ངས་འདི་ཞུ་གི་ལའོ། ཨ་ལས་ལྔ་བྱས། ད་དེ་ནས་ག་རེ་རེད། རྒྱུའི་རྟེན་འབྲེལ་དྲུག་གི་ནང་ལ་གཅིག་བཅུ་པ་སྲིད་པ་དེ་ཡོད་རེད། བཅུ་པ་སྲིད་པ། རེད་སོང་ང་། འདུག་སེ་བྱེད་དུས་ཙམ་པ་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བརྒྱད་པ་སྲེད་པ། དགུ་པ་ལེན་པ། བཅུ་པ་སྲིད་པ། དེ་དྲུག་ལ་རྒྱུའི་རྟེན་འབྲེལ་དྲུག་འགྲིག་སོང་ང་། ད་དེ་འདྲ་ཡིན་པ་ཡིན་དུས་རྒྱུའི་རྟེན་འབྲེལ་དྲུག་དེ་ལས་དང་ཉོན་མོངས་ནང་ལ་བསྡུ་ཡོང་དུས་དེ་རེད། རྒྱུའི་རྟེན་འབྲེལ་དྲུག་གི་ནང་ནས་ཐོག་མ་མ་རིག་པ་དེ་འདུག་བ། མ་རིག་པ་དེ་དང་། མ་རིག་པ་དེ་བྱས། དེ་ནས་བརྒྱད་པ་སྲེད་པ། བརྒྱད་པ་སྲེད་པ། དགུ་པ་ལེན་པ། མ་རིག་པ། མ་རིག་པ་གཏི་མུག་རེད་བ། བདག་འཛིན་རེད་བ། བརྒྱད་པ་སྲེད་པ། དགུ་པ་ལེན་པ་དེ་འདོད་ཆགས་ཤུགས་ཆེ་ཆུང་གཉིས་རེད་བ། འོ་ཁོ་ཚོ་གཉིས་ལ་ཉོན་མོངས་པའི་ཀུན་འབྱུང་བྱས། ད་དེ་ནས་གཉིས་པ་འདུ་བྱེད་ཀྱི་ལས་དེ་དང་། ཨ་ནི་བཅུ་པ་སྲིད་པ་གཉིས་དེ། གཉིས་པ་འདུ་བྱེད་ཀྱི་ལས་དེ་དང་གཅིག་བཅུ་པ་སྲིད་པ་ཟེར་གཅིག་གཉིས་དེ། ཨ་ནི་ལས་ཀྱི་ཀུན་འབྱུང་བདེན་པའི་ནང་ལ་འདུས་ལབ་དགོས་རེད། རེད་བ། ལས་ཀྱི་ཀུན་འབྱུང་བདེན་པའི་ནང་འདུས། འགྲིག་སོང་ཨ། ད། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་ཀ་མ་ཡིན་མཁན་གྱི། དེ་མ་ཡིན་པའི་ཀུན་འབྱུང་གསུམ་པ་འདི་ནང་ལ། ཨ་ནི་གསུམ་པ་རྣམ་ཤེས། ག་ཚོད་དེ་གསུམ་པ་རྣམ་ཤེས་དེ། འགྲིག་སོང་ཨ། འོ་འདུག་སེ་བྱས་ནས། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། ཉོན་མོངས་པའི་ཀུན་འབྱུང་། ག་ཚོད། ཐོག་མ་མ་རིག་པ། བརྒྱད་པ་སྲེད་པ། བརྒྱད་པ་སྲེད་པ། དགུ་པ་ལེན་པ། ཉོན་མོངས་པའི་ཀུན་འབྱུང་། གཉིས་པ་འདུ་བྱེད་ཀྱི་ལས་དང་བཅུ་པ་སྲིད་པ། ལས་ཀྱི་ཀུན་འབྱུང་ནང་ལ་འདུས། ད་དེ་ནས་གསུམ་པ་རྣམ་ཤེས་དེ་མ་ཡིན་པའི། གསུམ་པ་རྣམ་ཤེས་དེ་མ་ཡིན་པའི་ཀུན་འབྱུང་ནང་ལ་འདུས། འདུག་སེ་བྱས་ནས། རྒྱུའི་རྟེན་འབྲེལ་དྲུག་འགྲིག་སོང་ཨ། འོ་དེ་རེད། ད་གསལ་པོ་ཞུས་ཡོད་ད། གང་གིས་འཁོར་བ་ལབ་ན། བདེན་པ་བཞིའི་ནང་ནས་ལས་དང་ཉོན་མོངས་ཀྱི་ཀུན་འབྱུང་བདེན་པའི་དབང་གིས་འཁོར་བ། རྟེན་འབྲེལ་12་ཀྱི་ནང་ནས་རྒྱུའི་རྟེན་འབྲེལ་དྲུག་གི་ཐོག་ནས་འཁོར་བ། ད་དེ་གསལ་པོ་ཞུ་བྱ། ད་གཞི་ནས་ཚུལ་ཇི་ལྟར་དུ་འཁོར་བ་ཟེར་དེ་སླེབས་ད། བཞི་པ། ཚུལ་ཇི་ལྟར་དུ་འཁོར་བ་ཟེར་དུས་ག་འདྲས་བྱས་ནས་འཁོར་གྱི་ཡོད་རེད་ལབ་པ་རེད་ད། ད་འདི་ལབ་དུས་ཚང་མ་སྡོམ་རྒྱག་དགོས་རེད་བ། བྱས་ཙང་ག་འདྲས་ལབ་དགོས་རེད། ཚུལ་ཇི་ལྟར་དུ་འཁོར་ཞེས་པ་ནི། འཁོར་བར་བྱེད་པའི་འཁོར་བྱེད་ལབ་དགོས་ད། འཁོར་བར་བྱེད་པའི་འཁོར་བྱེད། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་ལབ་དགོས་རེད། རེད་སོང་། འཁོར་བར་བྱེད་པའི་འཁོར་བྱེད། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས། གང་དུ་འཁོར་བ། འགྲོ་བ་རིགས་དྲུག་སྐྱེ་གནས་བཞི། སྲིད་པ་བཞི་གི་ནང་དུ། ཨ་ནི་འཁོར་བར་བྱེད་པས་ན། ཨ་ནི། ཚུལ་ཇི་ལྟར་འཁོར་བ་དེ་ལྟ། འཁོར་ཚུལ་དེ་དེ་ལྟ། རེད་སོང་བ། དེ་རེད། ད་ཡང་ན་ག་འདྲས་ལབ་དགོས་རེད། ཚུལ་ཇི་ལྟར་འཁོར་བ་ཟེར་ཡང་ན་ག་ལབ་དགོས་རེད། རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་བ་ཟེར་ལབ་བཞག་ན་འགྲིག་རེད། རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་ཁམས་གསུམ་འཁོར་བ་དེ་ལབ་ན་འགྲིག་རེད། ད་ཡང་གཅིག་གིས་ལམ་རིམ་ཆེན་མོ་ནང་ལ་ཡ་རྗེ་ཡི་གསུང་སྟངས་གཅིག་ལ་ཡ། གང་ལྟར་འཁོར་བ་སྔ་མ་ནས་འཁོར་བ་ཕྱི་མ་ལ་ ཨ་ནི་ཉིང་མཚམས་སྦྱོར་བཞིན་དུ་ཨ་ནི་ཉིང་མཚམས་སྦྱོར་བ་དེ་འཁོར་བའི་དོན་ལ་སྦྱར་ཡོད་རེད། འོ་ད་དེ་རེད། ད་དོན་དག་མདོར་བསྡུ་ན་ད་ལྟ་རྒྱས་པར་བྱས་ན་འདི་རེད། མདོར་བསྡུ་ན་ག་རེ་རེད་ལབ་ན། འཁོར་བྱེད་ལབ་དགོས་རེད། འཁོར་བར་བྱེད་མཁན་གྱི་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་སྐྱེད་པར་བྱས་ཤིང་བྱས། དེ་ལ་བརྟེན་ནས་འགྲོ་བ་རིགས་དྲུག་ཨ་ནི་སྐྱེ་གནས་བཞི། སྲིད་པ་བཞི་ནང་དུ་འཁོར་བར་བྱེད་པས་ན། ཨ་ནི་འཁོར་བར་ཟེར་དེ་རེད། ཚུལ་ཇི་ལྟར་དུ་འཁོར་བ། ད་གསལ་པོ་རེད་སོང་ཨ། འོ་ད་འདི། གང་འཁོར་བ། གང་དུ་འཁོར་བ། གང་གིས་འཁོར་བ། ཚུལ་ཇི་ལྟར་དུ་འཁོར་བ་དེ་ཡག་པོ་ཅིག་ཤེས་ཟ་ན། ཨ་ནི་ཡ་ད་འཁོར་བ་ཟེར་མཁན་དེ་འདི་འདྲ་ཅིག་རེད་ཟེར་ཅིག་དེའི་སྒང་ལ་འོ། ཁམས་གསུམ་ཟེར་ཐ་སྙད་དེ་ཤེས་དགོས་རེད། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། འོ་དེ་འདྲས་ཀྱི་ཤེས་ན་ཨ་ནི་གཞི་ནས་ཁམས་གསུམ་འཁོར་བ་ཟེར་དེ་ད་གསལ་པོ་ཆགས་རེད། མང་པོ་ཅིག་གིས་ཁམས་གསུམ་འཁོར་བ་དེ་ངོ་ཤེས་ཀྱི་ཡོད་མ་རེད་བ། འོ་ཅིག་འདི་ཡིན་པ་ཡིན་ན་ཁམས་གསུམ་འཁོར་བ་ཟེར་དེ་གི་དོན་དག་དེ་འདུག་སེ་ཤེས་པ་བྱེད་དགོས་རེད་ཞུ་ཡས་ཡིན། ད་ངས་ད་རིང་རྣམ་པ་ཚོ་ལ་ཡ་ནང་ཆོས་ངོ་སྤྲོད་ད་ཉི་མ་17པ་གི་ངོ་སྤྲོད་དེ་ཨ་ནི་ད་ལྟ་ཞུས་པ་ནང་བཞིན་རྟེན་འབྲེལ་དང་རྟེན་འབྲེལ་ཡན་ལག་12དང་ཨ་ནི་འཁོར་བ་ཟེར་གྱི་ཨ་ནི་དོན་བསྡུ་དེའི་སྒང་ནས་ད་རིང་ཆ་ཚང་ཅིག་ཞུས་པ་ཡིན། འོ་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མས་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ཡང་ཞུ་གི་མཇལ་ཡོང་། ཡ། ད་འདི་འགྲིག་པ་བྱས། སྨོན་ལམ་མདོར་བསྡུས་ཤིག་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།